ཨོ་རྣམ་པ་ལྷན་རྒྱས་ཆ་ཚང་ལ་དེ་ནི་སྐུ་ཁམས་བཟང་། ཡ་ངའི་མིང་ལ་བསྟན་འཛིན་མཁས་གྲུབ་ཡིན། ཨ་ནི་ངའི་ཅེ་ནལ་འདི་འདི་སྒང་ལ་ཤར་གྱི་རེད། འདི་སྒང་གཟིགས་རོགས་བྱེད། ཨ་ནི་གལ་སྲིད་གསར་པ་འདྲ་བོ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་བྱུང་ན་སོ་སོ་དགའ་བོ་ཉེ་བོ་ལ་ཨ་ནི་ཤེར་བྱེད་རོགས་བྱེད། ལགས་སོ། ད་ད་རེས་བརྙན་ཐུང་འདི་དེ་འདྲའི་འདྲ་བོ་ཅིག་ཡིན། ད་མང་ཆེ་བ་ཅིག་གིས་ད་ད་ལྟ་ངེད་ཀྱིས་ད་ལྟ་འདི་སྒང་འདི་ལ་ཐམ་ནེལ་སྒང་ལ་བཞག་ཡ་བཞག་ཡོད། ད་ཕལ་ཆེར་ཕལ་ཆེར་ཧ་གོ་འགྲོ་གི་རེད། ཧ་གོ་གི་རེད་རོ། ཡིན་ནའི་ད་ད་ལྟ་ང་ད་ད་ལྟ་ནོར་སོང་ང་ཉིན་དེ་ད་པཱག་ལ་སླེབས་བསྡད་ཡོད། ད་ལྟ་སྔོན་མ་འདི་སྔོན་ལ་ངའི་བརྙན་ཐུང་འདི་ལྟ་ཡོད་ན་ནི་ཧ་གོ་གི་རེད། པཱག་འདི། ཡང་ད་ནང་རྩ་རྡོ་རྗེ་རེད་ཁྱེད་འདི་རེད། ཡིན་ནའི་ད་ཧ་གོ་གི་མེད་ན་འདི་སྒང་ངའི་འདི་སྒང་ཡིན་ན་རེད། གཞན་པ་འདི་འོག་དེ་ལ་ངའི་ཌི་སི་ཀི་རིབ་ཤན་ནང་ལ་ལིང་བཞག་བཞག་གོ། འདི་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། ད་རེས་གནས་ཚུལ་དེ་འདྲ་འདྲ་བོ་ཞིག་རེད། ད་དེ་ནི་ཡ་ངས་འབྲེལ་བ་བྱས་ཡིན་པ། ཨ་ནི་ད་ད་ལྟ་ང་ཡ་ཧོམ་ཊའུན་ང་ཌལ་ཧོ་ཛི་ལ་ཡ་ལོག་འགྲོ་ཡ་ཆགས་སོང་། ལོག་འགྲོ་ཡ་ཆགས་སོང་། ད་དེ་གནམ་གཤིས་ཚ་བོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ། ད་དེ་སོང་ཙང་ད་དེ་ནི་ཡ་འགྲོ་ཤེས་ན་ཏག་ཏག་འདྲ་བོ་ཅིག་རེད་བསམ་སོང་། འདི་སོང་ཙང་ད་དེ་ནི་ཡ་འགྲོ་ཡ་ཡིན། ཨོ་ད་དེ་ནི་ཡ་འགྲོ་དུས་བ་ལ་གལ་ཆེ་ཤོས་དེ་ཨེ་འདྲ་རེད་འདུག་ཨ། ཀོ་བིད་གི་ཅིག་ཊེསི་བྱས་ན་ཨ་ནི། གལ་སྲིད་ངས་ཀོ་བིད་ཊེསི་དེ་ཨ་ནི་བྱས་ཨ་ནི་བྱས་ཚར་ནས་ང་ལ་ཊེསི་རག་གི་རེད་བ། རི་ཛལ་ཊི། རི་ཛལ་ཊི་དེ་ནས་བྱས་ཨ་ནི་ཆུ་ཚོད་24་ནང་ལོགས་ལ་ང་གལ་སྲིད་ཌལ་ཧོ་ཛི་ལ་སླེབས་ཚར་བ་འདྲ་བོ་ཅིག་ཡིན་ན། ཨ་ནི་ག་རེ་ཀོ་རན་ཊིན་བསྡད་དགོས་མི་འདུག་ད་འདི་སོང་ཙང་ཨ་ནི་དངོས་གནས་བྱས་ན་དེ་ནི་ཡང་བྷས་ཡོད་རེད། ད་ཡིན་ནའི་སྤུ་གུ་ཡོད་རེད། དེ་མཉམ་དུ་ལ་ཅ་ལག་ཨོ་སི་མང་པོ་འདྲ་བོ་ཅིག་འཁྱེར་ཡ་ཡོད་ར། ཨ་ནི་སྤུ་གུ་ཅ་ལག་ད་ག་ཚོད་འཁྱེར་ཡ་མི་ཆ་ཚང་ཧ་གོ་བསྡད་ཀྱི་རེད་བ། སྤུ་གུ་ཅ་ལག་འཁྱེར་ཡ་ཡོད། ང་རང་ཅ་ལག་འཁྱེར་ཡ་ཡོད་ར། འདི་སོང་ཙང་ཨ་ནི་ད་བྱུང་ན་ནི་དེ་ནི་ཡ་ཊེག་སི་ནང་འགྲོ་ཤེས་ན་འདུག་བསམ་སོང་། ཨ་ནི་ནམ་རྒྱུན་ཡིན་ན་ང་ཚོ་དེ་ནི་ཡ་ཊེག་སི་མ་སུ་ཊི་ལ་ལག་གི་ཡོད་ར། ཡིན་ནའི་ད་མ་སུ་ཊི་ལ་ནི་དེ་འདྲ་རེད་ཤག་མ་སུ་ཊི་ལ་ནི་གཅིག་བྱས་ཨ་ནི་ཨོན་ལའིན་གཅིག་ཅེག་བྱས་ཡིན་པ། ཨོན་ལའིན་དེ་ག་རེ་གང་འཚམ་ཁེ་བོ་འདྲ་ཞིག་འདུག་དངོས་གནས་ཁོ་རང་ནི་ཌིལ་དཔེ་ཡག་པོ་འདྲ་ཅིག་ཆགས་ངེས་འདྲ་ཅིག་སོ། དེ་སོང་ཙང་ནི་དེ་ནི་ཡ་ཊེག་སི་ནང་ལོགས་ལ་ཊིལ་ཧི་མ་ཅལ་པར་དེཤ་འགྲོ་ཤག་འོ་བསམ་སོང་ར། ནི་ང་རང་དེ་ནི་ཡ་ཨ་ནི་ཀོ་བིད་ཊེསི་བྱས་ཨ་ནི་ཇར་ནི་དེ་ནི་ཡ་མོ་ཊ་ནང་ལ་ག་འདྲས་བྱེད་ཀྱི་ཡོད་འདི་ཆ་ཚང་འདྲ་ཅིག་ཀ་བར་བྱེད་ཀྱི་ཡིན། ཨ་ནི་ཐུགས་མཉེས་པོ་བྱུང་ཡ་ཨ་ནི་རེ་བ་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཆ་ཚང་ཨ་ནི་མཇུག་བར་དུ་ཞིག་ཏུ་གཟིགས་རོགས་བྱེད། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨོ་ཡ་ད་ད་ལྟ་ཆུ་ཚོད་9་པ་ཡོད་ཟེར་དོ། ཁོ་ད་ལྟ་ཅེག་བྱེད་མཁན་དེ་ཆུ་ཚོད་9་དང་ཕྱེད་ཀ་10་པ་བར་སླེབས་ཚར་བྱེད་དགོས་ས། ཡང་ཨེ་པོའིན་མེན་འདི་ད་ཆུ་ཚོད་9་པ་རེད་ཤག་ཡིན་ནའི་ཁོ་རང་ཏོག་ཙམ་ཁ་ལོ་རེད། ད་རེས་སེམ་པལ་ཀ་ལེག་མང་པོ་བྱེད་དགོས་ཡོད་ཟེར་དོ་ལ། འདི་སོང་ཙང་ནི་ཁོ་རང་དེ་རྗེས་ལུས་ཐེབས་ས་རེད་འགྲོ་ནི། ང་མདང་དགོང་དག་ཕོན་སླེབས་སོང་ཨ། མདང་དགོང་དག་ང་རང་ཡིན་ན་པེ་ཀིང་མང་པོ་ཞིག་བྱས་ཡིན་པ། མདང་དགོང་འདི་ཅ་ལག་ཆ་ཚང་པེག་བྱས་ཡིན་པ། ད་ཇོ་ལགས་གཅིག་གཉིས་གསུམ། ད་དེ་ཊི་ཝི་རྙིང་པ་འབྱོར་ཉི་མ། འོ་དེ་ཁྱེར་བསམ་སོང་། གསུམ་ནས་ནི་ད་བི་གི་ཤི་ཤ་སོ་ཞིག་ནི་ལྔ། དྲུག་ཨ་ནི་ང་རང་ལག་པ་ཇོ་ལགས་ཆུང་ཆུང་ཞིག་ཁྱེར་ཡོད་འདི། བདུན། ཇོ་ལགས་བདུན་འགྲོ་ཆ་འགྲོ་དོ། ཨ་ནི་ད་དེ་འདྲ་རེད། ད་ད་རེས་ཀོ་བིད་ཊེསི་དེ་ད་ཐེངས་མ་དང་པོ་འགྲོ་བཞིན་ང་རང་ཡིན་ན། RT-PCR ལབ་འདུག་ཨ་ནི་ཨེ་ཀུ་རེཊ་ཚ་ཤོས་འགྲོ་གི་རེད་ལབ་འདུག་ར། སྔས་མ་ཡིན་ན་སྒོར་མོ་2400་རེད་ཤག་ད་ད་ལྟ་རིང་ག་ལ་ནི་1200། འོ་དེ་འདིར་དེ་ཡང་ཧོམ་ནང་ལ་ལེན་ན། གལ་སྲིད་ཕྱི་ལོགས་ཕྱིན་ན་ནི་སྒོར་མོ་800། དེ་འདྲས་འགྲོ་གི་རེད་ཤག་ད་ད་ལྟ་བརྟན་པོ་བྱས་ཕྱིན་ན་ནི་སྒོར་མོ་1200་ཅིག་བྱས་ཡིན་པ། སྤུ་གུ་སྤྱི་བོ་བསམ་ཚུལ་ར་སྤུ་གུ་དེ་ཆུང་དྲགས་འདུག་ཨ་ནི་སྤུ་གུ་བྱེད་ཡ་དེ་ཅིག་བདེ་བོ་བྱུང་མ་སོང་། ང་རང་བྱེད་བྱ་ཡིན་པ། ང་རང་བྱེད། ཨ་ནི་འདི་ནི་མར་འགྲོ་བཞིན་ན་བསམ་སོང་། ང་རང་ནེ་གེ་ཊིབ་ཡིན་ན་སྤུ་གུ་ནེ་གེ་ཊིབ་ཡིན་རོ། འོ་དེ་འགྲོ་གི་བསམ་པ་འཁོར་སོང་། ཡ་ད་ཁོ་སླེབས་ན་ངས་འདི་མ་ནི་འགྲོ་སྟོན་གི་འདུག་བྱེད་དགོས། ཁོ་སྒུག་བསྡད་ཡོད། ལགས་སོ། ངོ་ཡ་ད་ད་རང་ཁོ་ཕོན་སླེབས་སོང་། ཁོ་རང་ལེན་ག་འགྲོ་ཡོད། ཁོ་ད་ད་འདི་ནང་ཧ་གོ་མི་འདུག་ད་དེ་མ་ཡ་དེ་ཇུ་ལེ་ན་འདི་བ་ལ་དེ་སྟེ་ཡོད། ནང་དེ་དེ་དོ་ད་ཁོ་ལེན་ག उमेश, चलो उमेश भाई साहब आ गए जो ऑनलाइन चेकअप करने वाले हैं। ཨོ་ཡ་ད་ད་ལྟ་ཨུ་མེཤ་བྷའི་སླེབས་སོང་། ཁོ་རང་ཁ་སང་ངེད་ཀྱི་ཨེབ་འདི་ག་རེ་དགོས་འབྱོར་འདུག་ཀི་ལི་ནིག་ཨེབ་ལབ་འདུག་ར། ཀི་ལི་ནིག་ཨེབ་འདི་ནས་ང་འདི་ཨེ་པོའིན་མེན་ལེན། ད་ད་རེས་ཁོ་ཆུ་ཚོད་9་པ་ཨེག་ཛེག་ལ་ཐོག་ལ་ད་སར་བིས་སྒུག་འདུག सर्विस बहुत अच्छा है। जैसे कि आपका उमेश ने कहा कि 10 बजे से पहले पहुंच ही जाएंगे। एग्जैक्ट 10 बज गया और सही टाइम पे पहुंच गया। Hats off to the commitment. तो आज मेरा पहला कोविड टेस्ट हो रहा है। जैसे कि आपको मैंने पहले भी कहा था कि आज कल मैं सुबह 5 बजे डलहौजी जा रहा हूँ। तो इसी हिसाब से आज मेरा कोविड टेस्ट होगा। Hope for the best. और देखते हैं आज कैसे करते हैं। कितना टाइम लगेगा उमेश जी? 2 मिनट। उमेश जी कह रहे हैं कि 2 मिनट। थोड़ा आराम से कर लेना, क्योंकि पहली बार कर रहे हैं। आराम से। TEN, Tenzin बहुत है, हाँ। TENZIN और KHE HDUP। DUP। DUP। As कितनी है? मेरा है 35 हो गया अभी। सैंपल कब तक ये मिल जाएगा रिपोर्ट? रिपोर्ट के सर उसी बंदे से बात करना। अच्छा जी, ठीक है। आपको आइडिया नहीं है? रिपोर्ट में कलेक्शन दे दिया। अच्छा। हाँ। मुंह खोलो। मुंह पे? बंद कर लो। हो गया? बिना। ना। अच्छा, दोनों करते हैं ना? अच्छा। हाँ, it was quite easy. उसके हाथ काफ़ी अच्छे हैं उमेश जी के। जहाँ तक मेरा अभी फ्रेंड सब कह रहे थे कि बहुत ही दर्द होता है अंदर तक, काफ़ी अच्छा था। थोड़ा सा यहाँ पे आँख में आंसू आए। और पेमेंट अभी कैसा करना पड़ेगा? ऑनलाइन करूँगी, कैसे कर? ऑनलाइन कर दूँ? ཨོ་ལགས་སོ། ད་ད་རེས་ཀོ་བིད་ཊེ་སི་ཊི་དང་ཤོས་དེ་ང་རང་བྱས་ཡིན་པ། ཁ་སང་ནི་ད་རོགས་པ་དེ་མཉམ་དུ་ལ་སྐད་ཆ་བཤད་དུས་ལ་ཁོ་ཚོ་ད་ཊེ་སི་ཊི་བྱེད་དུས་ལ་ན་བོ་འདུག་ལབ་ཀྱི་འདུག་ཨ། འདི་མཉམ་དུ་ལ་ངེད་ཀྱི་འདི་ག་ལབ་དགོས་རེད། ཡུ་ཊུབ་ཆེ་ནལ་འདི་འདྲ་ནང་ལོགས་ལ་བལྟས་ཡིན་ར། ཨ་ནི་རྒྱ་གར་ཚོ་ཡར་མར་ཊེ་རེ་ཝལ་བྱེད་དུས་ལ་ན་བོ་འདུག་ལབ་སོང་། ང་ན་བོ་ཞེ་དྲག་བྱུང་མ་སོང་། དེ་ཧང་མ་ད་སོ་སོ་ཅིག་ཡོད་ཀྱི་ར། ཨ་ནི་ཁ་ཤས་ནི་འདི་འདྲས་ཟེར། ད་བྲེལ་བ་རོགས་ཅིག་བྱེད་ན་ཕལ་ཆེར་དམིགས་བསལ་གྱི་ད་ལྟ་དེ་གཞུང་དང་ནི་ཨེར་པོར་འདི་ཚོ་ལ་ག་རེ་བྱེད་ན་ཁོ་ཚོ་བྲེལ་བ་ག་རེ་བྱེད་ཀྱི་འདུག་ཨ་ནི་འདི་འདྲས་ན་བོ་རོགས་ཅིག་བཙུགས་བཞག་ཡོད་ས་རེད། ད་ལྟ་བྱེད་མཁན་དེ་གའི་སོབ་སོབ་བྱེད་སོ། ང་རང་ག་རེ་ཁོ་ཅིག་ག་ལབ་ར་ད་བྱེད་དོ་ག་ལ་ཏེ་ཅིག་མིག་ཆུ་རུ་ཐོན་སོང་མ་ཟད་ཅི་བྱེད་ལ་ནི་ཨི་ཕེག་ག་རེ་ཁོ་ཅིག་མི་འདུག་ད་ལྟ་ཁོ་རང་ད་ལྟ་རི་ཛལ་ཕལ་ཆེར་ད་དེ་ཆུ་ཚོད་12་དང་པོ་ལ་ང་རག་འགྲོ་ས་རེད། རི་པོར་ཊི་དེ་མེལ་ཐུ་རུ་ལིག་ལ་ཟེར་བ་ཡིན་ནི་ཁོ་རང་གི་ཝ་ཊི་སེབ་ནང་ལོགས་ལ་ཁོ་རང་རི་པོར་ཊི་བཏང་དགོས་བ་ས་ངེད་ལ་ཚ་ན་ངེད་ལ་བཏང་བཞག་དགོས་བ་རུ་ལེགས་འདུག་རི་པོར་ཊི་དེ་ནེ་གེ་ཊིབ་རང་སླེབས་ཡ་གི་རེ་བ་འགྲོ་གི་ཡོད། གང་ཡིན་ཟེར་ན་དམིགས་བསལ་གྱི་ནི་ག་རེ་ཁོ་གི་གཟུགས་པོ་ལ་འདི་མི་འདུག་ན་ཚ་དང་དེ་འདྲ་མི་འདུག་ཡིན་ན་ཡང་སིམ་ཊམ་མེད་ན་ཡོང་སྲིད་ཀྱི་རེད་རུ་ལེགས་འདུག་ད་དེ་ཕིང་གར་ཀོ་སི། ཨོ་མ་ཎི་པདྨེ་ཧཱུྃ་ལབ་ཡ་རེད་ད། འདི་ནེ་གེ་ཊིབ་རང་སླེབས་ཡ་གི་ཅིག་རེ་བ་འགྲོ་གི་ཡོད། ཡ་ཡ་ད་འདི་བི་ལོག་དེ་རིང་པོ་འགྲོ་ཆགས་འགྲོ་ས་རེད། གཅིག་བྱས་ན་ངས་བི་ལོག་དེ་འདི་ག་རང་འགྲོ་གི་མཚམས་བཞག་བྱས་ཨ་ནི་བི་ལོག་པར་ཊི་2་འགྲོ་གི་བཟོ་དགོས་བྱེད་ས་རེད། གལ་སྲིད་ཡང་འདི་ཐུང་ཐུང་འགྲོ་ཆགས་ན་ངས་གཅིག་ནང་ལོགས་ཁོ་རང་ལ་བླུགས་བཞག་གི་ཡིན། གང་ཡིན་ཟེར་ད་མོ་ཊ་ནང་འགྲོ་གི་རེད། མོ་ཊ་ནང་འགྲོ་དོགས་ལ་ཡང་འགྲོ་སྟངས་དང་འདི་ཆ་ཚང་ངེད་ཀྱི་ད་དེ་ནས་བྱས་ཁ་ལོ་རེད། ད་ལྡི་ལི་ཊུ་ཌལ་ཧོ་ཟི། འདི་གི་ད་ཇར་ནི་ཆ་ཚང་ཅིག་ཀ་བར་བྱེད་ཚུལ་གནང་བསམ་སོང་། ཡ་ཡ་ནི་ཆ་ཚང་མུ་མཐུད་ནས་གཟིགས་རོགས་བྱེད། ད་ནི་ངའི་ཀ་ཛིན་བྷྲ་དར་ཅིག་གིས་ཨེ་འདྲ་ལབ་འདུག་ག་ལ་སྟ་ཁུ། नेता की तरह अधूरा काम मत करना, सब्सक्रिप्शन बटन के साथ बेल आइकन भी दबाना ས། འདི་ག་རང་ཡིན་ད། Up out of there. Ain't nothing but a gangsta party. Oh.